ད་འུ་ཚོས་གསུངས་འདུག་ཡིན་ན། རྒྱལ་ཁབ་ཐེ་ཝན་ཉེ་མེ་ཆེ་ནང་པའི་དགེ་སློང་ཅིག་སི། སངས་རྒྱས་བཅོམ་ལྡན་འདས་ཀྱི་མར་ལུག་ག་མུག་གྱུར་ང་ཚང་ལི་ཐང་ནང་བཞིན་ཡ་ཡ། བྱེ་བྲག་སྨྲ་བའི་གྲུབ་མཐའ་མདོ་སྡེ་པའི་གྲུབ་མཐའ། ནས་ཐེག་དམན་གྱི་གྲུབ་མཐའ་ཡིན་དུམ་ཉན་ཐོས་སྡེ་པའི་གྲུབ་མཐའ་ཡིན་དུམ་ད། ཨིད་ནས་ང་ག་ཡ་གསུངས་འདུག་ཡིན་ན། སངས་རྒྱས་བཅོམ་ལྡན་འདས། ཨ་ནི་ན་ང་དང་། ཡར་ས་ལམ་རྟོགས་པ་ཟེར་མ་ཐོབ་པོ་ཡ་མི་དཀྱུས་མ་དེ་ཡ། ཨེ་ཅིག་ལོ་དྲུག་དཀའ་བ་སྤྱད། ཚེ་ཨུ་ཚོ་རང་ལོ་དྲུག་དཀའ་བ་སྤྱད། ཨ་ནི་དོ་ལྟ་ན་མངོན་པར་རྫོགས་པར་སངས་རྒྱས། ཨེ་ཅིག་ད་དགྲ་བཅོམ་པའི་འབྲས་བུ་ཐོབ་པོ་རྩིས། ཨེ་ཅིག་གཤེགས་ཚར་ཟེར། སྐུ་མྱ་ངན་ལས་འདས་ཚར་ས། ཨེ་ནས་བེ་ནང་། སྐུ་གཟུགས་ཡིན་པོར། ཐུགས། ཆ་ཚང་རྒྱུན་ཆད་ཚར་མོ་ཉེ། ཨེ་ཅིག་ཤུགས་ཀ་རྒྱུན་མུ་ནུ་མུ་ཉེ་ཤེས་ཐུབ་མ་ད། ཨེ་ད་ང་དང་ནང་པ་རང་ཡིན་པར་བེ་ནང་། ནང་པའི་མུག་གྱུར་ཡ་གྲུབ་མཐའ་ད་ཨེ་ཅིག་གཞི་ནས་ང་དང་ད་ཡར། སེམས་ཙམ་པའི་གྲུབ་མཐའ་སྨྲ་བ། ཨ་ནི་རང་རྒྱུད་པ་དབུ་མ་པ་ཉེ་ཡ། ཨ་ནི་ཐེག་ཆེན་ཐེག་པ་ཆེན་པོ། གྲུབ་མཐའ་ནས་ང་ཡར་བསྡད་འཁོར་དུ། ད་དུ་ཉན་ཐོས་སྡེ་པའི་གི་ཐེག་དམན་གྱི་གྲུབ་མཐའ་ཁས་ལེན་མཁན་དགེ་སློང་ནས་ནོ་ཡིན་པར་ཐལ་བས་ན། འདི་དགེ་སློང་ཅིག་གིས་འདི་ད་སངས་རྒྱས་བཅོམ་ལྡན་འདས། སྟོན་པ་ཤཱཀྱ་ཐུབ་པ་དགྲ་བཅོམ་པ་འཁོར་མང་པོ་ཞིག་བསྐོར་ར་ཡ། དཔེར་ན་སེ་ཞལ་གཟིགས་ར་ཚུགས་ཡིན་ད། ཨི་ཅིག་བསྐོར་ད་གསུངས་འདུག་མོར། ཨིཤ་མི་ནུག་བེ་ནང་དེ་དགེ་ཕྲུག་ཐི་སི་བེ་ནང་རང་དགེ་ཕྲུག་ཨིཤ་ད། ཐེག་ཆེན་ཁས་ལོང་དུ་མ་ཐེག་ཆེན། ད་བུ་དགེ་སློང་ཚོ་ཨིཤ་སངས་རྒྱས་བཅོམ་ལྡན་འདས་ཞལ་བཞེས་གནང་། ཞལ་གཟིགས་ར་ཚ་རུ་བཞུགས་བྱས་པས་ཨ་ནི་ད། ཨ་ནི། ཐེག་དམན་གྱི་གྲུབ་མཐའ་ནང་སངས་རྒྱས། ཨ་ནི་ཤི། སེམས་ནི་མྱོང་ཚོར་རྒྱུན་ཆད་ཚ་རུ་མི་ཉན་ཏེ། བདེན་པ་མིན་ནི་ཉགས། སངས་རྒྱས་དགྲ་བཅོམ་པ་འཁོར་ཞིག་བསྐོར་ཡག་ནི་ཉགས། སྟོན་པ་ཤཱཀྱ་ཐུབ་པ་ཉན་ཡ། བདེན་པ་མིན་ནི་ཉགས་དཔེར་ན་ནག་གྲུབ་མཐའ་མ། ཨ་ནི་བ་ཀྱི་ཡ་ཅེ་ད་ཐེག་ཆེན་གྱི་གྲུབ་མཐའ་ཁས་ལོང་ངོ་མ། ཐེག་ཆེན་གྲུབ་མཐའ་ཁས་ལོང་དཔེར་ན་དགེ་ཕྲུག་དེ་དེ། དགེ་སློང་ཡ་ཡ། ཨེ་ཅིག་སི་ལ་ང་དང་སྐྱ་ནག་ས་མཚམས་མ་ཁེ་ཡ་འཕགས་པ་སྤྱན་རས་གཟིགས་སྐུ་ན་ན། མུར་གུར་ཡ། བུ་ཡ་སྨོན་ལམ་བཏབ་པོ་ཡག་མར་འོད་ཟེར་ཤོང་དང་། ཨིད་པར་ཆེ་ཡ་ཨིད་ནང་མྱོང་ཚོར་ཨི་ཅིག་སྡེ་ཚན་སྐོར་གསུངས་འདུག་མ་ད་དོ་ཚོ། ངས་ད་ངོ་ཤེས་པ་ཅིག་གིས་ཨ་མི་རི་ཀའི་མི་རིགས་ཨེ་ནི་ཞུ་གོ་ད། འདི་རྒྱ་ནག་ལུགས་ཀྱི་དགེ་སློང་མ་སྒྲུབ་བྱས་ཡོད་བསྡད་པ་ཅིག་ཡག་པོ་ཅིག་ཁོ་རང་དེབ་འདི་བྲིས་ཡོད་རེད། བྱས་ནས་འོ་ཁོང་གིས་ཟེར་ཡ་ཞིག་འདུག་བོད་ཀྱི་ཐའི་ལེན་ལ་ཡ་ཨ་ནི་གནས་བརྟན་ཅིག་ཁོང་ལ་ཡ་ཨ་ནི་སྐབས་གཅིག་ཨ་ནི་སྟོན་པ་ཐུབ་པའི་དབང་པོ་ཉན་ཐོས་དགྲ་བཅོམ་པའི་བསྐོར་ནས་བཞུགས་བཞུགས་པ་ཅིག་གི་དཔེ་མངོན་སུམ་པ་འདྲ་པོ་ཅིག་ཞལ་གཟིགས་བྱུང་ནས། དུས་དེ་ནས་བཟུང་སྟེ་ཁོང་གིས་ཨ་ནི་སྟོན་པ་ཐེག་དམན་རང་ལུགས་ཀྱི་ཨ་ནི་ལྷག་མེད་མྱང་འདས་མངོན་དུ་མཛད་པའི་ཚེ་ཨ་ནི་རིག་པ་རྒྱུན་ཆད་ཟེར་ནས་ཟེར་དེ་ཡ་དེ་མིན་པ་སྟོན་པ་ཐུབ་པའི་དབང་པོ་བཞུགས་ཤག་ཟེར་ནས། དེ་ནས་ནི་ཁོང་གིས་པའི་རང་གི་གྲུབ་མཐའ་དེ་ཕར་འགྱུར་བ་བཏང་བྱས་དེ་འདྲས་ཀྱི་བྱུང་འདུག་ག། ངས་ཡི་ངོ་ཤེས་སོ། ཨ་མི་རི་ཀ་མི་རིགས་ཡིན་མཁན་དེ་བཞུགས་པའི་རྒྱ་ནག་ལུགས་ཨ་ནི་ཐེག་དམན་གྱི་ད་ང་དང་ཡིན་ནི་དགེ་སློང་དགེ་སློང་མ་ད་ང་དང་ཡིན་ཨན་དགེ་སློང་དགེ་སློང་མ་སྒྲུབ་ཡ་ཨོ་ཡ་སུ་མཁན་མི་རྣམ་དག་རིག་ནི་འོ་ཉེ། ཨེ་ཆི། བེ་ནང་སི་དེབ་ཐིབ་རི་ནི་སི་ལ་ངའི་གཏོང་། བི་དེབ་ནང་ག་ཡ་བྲི་ཉིན་ཡིན་ན། ཐེ་བེ་ནང་གནས་བརྟན། གནས་བརྟན་ཡིན་ན་ང་དང་ཡིན་ན་ད་དགེ་སློང་། དགེ་སློང་ཅེ་ཡ། དགེ་སློང་ཐི་སི། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ། ཨ་ནི་འཁོར་ཉན་ཐོས་དགྲ་བཅོམ་པ། སྐོར་སུ་བེ་ནང་སི། ཞལ་གཟིགས་ར་ནི་ཉགས། ཞལ་གཟིགས་རེ་ན་བེ་ནང་གྲུབ་མཐའ་ཁས་ལོང་ཐང་ཅི་ད་ཡི་བདེན་པ་མེད་ནི་ཉེ། ཉེ་ཡ་ཞུགས་ད་བེ་ནང་ཐེག་ཆེན་གྱི་གྲུབ་མཐའ་ནང་ང་ཞུགས་ཡ། ཨ་ནི་ཆོས་ཡག་དང་ཨོ་ཡ་བྲི་ནི་ཉེ། དགེ་སློང་ཅི་སངས་རྒྱས་བཅོམ་ལྡན་འདས་ཞལ་གཟིགས་ར་མེད་ཅིག་ཚུལ་བྱས། བེ་ནང་ནག་གྲུབ་མཐའ། ཐེག་དམན་རང་ལུགས། ཨ་ནི་གནད་འགག་ག་ཡ་གསུང་ནོ་ཉེ་ན། དགྲ་བཅོམ་པའི་འབྲས་བུ་ལྷག་མེད་མྱང་འདས་ཉེ་མཁན་ཐོབ་ཚར་ས་ཅིག་ཨ་ནི། དཔེར་ན་སྐུ་གཟུགས་ཡིན་པོ་སེམས་ཆ་ཚང་རྒྱུན་ཆད་དུ་ཉེ་བ་ཡ་གསུང་ཡུལ་ལུགས་སྲོལ་ནོ་མོ། བ་ཡ་གསུང་ནོ་ཨི་བདེན་པ་མིན་ནི་ཉགས། སྟོན་པ་ཐུབ་པའི་དབང་པོ་བཞུགས་ནི་ཉགས། ཨི་ཞལ་གཟིགས་ར་མེད་ཅིག་བཞུགས་བེ་ནང་། བེ་ནང་ནག་གྲུབ་མཐའ་ཅིག་ པེ་ནང་ལུགས་ཆེ་ཆོས་ལུགས་ཆེ་ཨ་ནི་བ་ཉི་ཡ་ཐེག་ཆེན་གྲུབ་མཐའ་ཞུགས་ཡིན་པ་དང་ཞུགས་ལུགས་ཡ་པ་ལི་ཡིན། ཨ་ནི་ཁོང་གི་སློབ་མ་དེ་ཡང་གནས་བརྟན་ཅིག་ཨ་ནི་གཞུག་གུ་ཐེག་ཆེན་གྱི་ཆོས་སྐོར་ཚོ་དེར་ཐུགས་སྣང་རུ་ཅིག་འཁྲུངས་བྱས། ཨ་ནི་རྒྱ་ཡི་ས་མཚམས་ཅིག་ལ་མེད་འགྲོ་བྱས་ནས་ད་ཅིག་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་ཅིག་ཡོད་ས་ཅིག་ལ་ཡ་ཨ་ནི་ཁོང་གནས་མཇལ་ལ་ཕེབས། ཨ་ནི་ཁོང་ནི་ངས་འདི་པར་དེ་ངས་མཐོང་སོང་། ཁོང་མདུན་དེ་སྤྱན་རས་གཟིགས་སྐུ་ཞིག་ཡོད་ས་རེད། སྤྱན་རས་གཟིགས་འདི་པར་དེ་ནང་གསལ་མི་འདུག་གང་ལྟར་མི་སྐུ་དེ་ལ་མ་ཐུག་ཁོ་རང་མི་སྨོན་ལམ་བརྒྱབ་ནས་གནས་བརྟན་པའི་གྲྭ་ཆས་བཞེས་བཞུགས་མཁན་ཅིག་རེད། དབུ་སར་གཏུགས་རུ་བཙལ་རེད་པ་ཞིག་དེ་དགེ་སློང་གཅིག་པེ་ནང་དགེ་ཕྲུག་དགེ་སློང་དེ་བཞུགས་ཐེག་ཆེན་གྱི་ཆོས་གནང་། སློབ་སྦྱོང་གནང་། དེ་ཅིག་ད་རྒྱ་མི་གི་ས་མཚམས་པ་མ་གཏོགས་དེ་ག་ནོ་མེད་ན་འཕགས་པ་སྤྱན་རས་གཟིགས་སྐུ་དེ། འཕགས་པ་སྤྱན་རས་གཟིགས་སྐུ་བྱེད་ཀྱི་གནས་སྐོར་ར་གི། དེ་ཅིག་པེ་ནང་དེ་ག་ནོམ་ལ་ཡང་ནོ་ཆོ་ནི། དེ་ཅིག་འཕགས་པ་སྤྱན་རས་གཟིགས་སྐུ་བྱེད་པེ་ནང་མུར་བུ་ཡ། གོ། གླང་མའི་ས་ནད་ཡ། ཨ་ནི་སྨོན་ལམ་བཏབ་གསོལ་བ་བཏབ་གཟུགས་འབུལ། ཨ་ནི་ཡག་མར་འཕགས་པ་སྤྱན་རས་གཟིགས་ཐུགས་ཀ་མར། ཨ་དང་པི་ཅིན་ལི་པ་རུ་ལི་སེ་ཤོ། ཡག་མར་བ་ཅོང་ཡ་པེ་ནང་ཀྱག་སྟོང་མུར། ཨ་ནི་སུ་སུ་དེ། ཨ་ནི་ནོམ་ལ་ནང་སི་པར་ཆས་ཐབ་བོ། ཉེ་ཤར་སྟོན་ཉེ། ང་ཡི་སྟོང་། ཨོ་ཡ་ར་སོམ། ངས་བྱས་སྤྱན་རས་གཟིགས་སྐུ་དེ་ནོ་ཆོན། སྤྱན་རས་གཟིགས་སྐུ་ཅིག་པར་ནས་ང་དེ་ག་མ་ནོ་ཉེ། ཡིད་མོན་ཤིན་ཏེ་ནས་གང་ལྟར་སྐུ་མང་བྱས་པེ་ནང་སི་སྨོན་ལམ་བཏབ། སུ་པེ་ནང་གྲྭ་ཆས་ཡང་སུ། དེའི་ཁ་ཐུག་དེ་ཡི་གེ་མི། ད་སྤྱན་རས་གཟིགས་ཀྱི་སྐུ་དེ་ནས་མ་འོད་དཀར་པོ་ཆེ། མཚན་མོ་པའི་བི་ཇིལ་པར། དེ་ལས་འོད་དཀར་པོ་རང་ཞིག་ཉི་མའི་གུང་གི་རི་དྭགས་པར། འོད་དཀར་པོ་ཞིག་ཡིན་ནི་མ་མིན་ཁོང་འདུག་སེ་གུག་གུག་བྱས་སྨོན་ལམ་བརྒྱབ་བསྡད་པའི་མགོའི་སྒང་ལ་མ་ཟུག་བསྡད་པ་ཞིག་འདུག་དེ་པར་བརྒྱབ་ཤག་ངས་པར་དེ་མཐོང་སོང་། འོ་བྱས་ནས་འོ་ད་དེ་ཚོའི་གྲས་སྐུ་བཞིའི་བདག་ཉིད་ཟེར་དེའི་སྐུ་བཞིའི་རྣམ་གཞག་དེ་བཤད་པ་ཡིན་ན་དེའི་དེ་འགྲེལ་བཤད་རྒྱབ་ཐུབ་ཡག་ཞིག་འདུག་བ། ཞེས་ཉན་ཐོས་སྡེ་པ་རང་གིས་ནམ་རྒྱུན་བཤད་པ་ནང་བཞིན་ཅིག་གིས་སྟོན་པ་ཐུབ་པའི་དབང་པོ་ལྷག་མེད་མྱང་འདས་ཨེ་ནི་མངོན་དུ་མཛད་ནས་ད་རིག་པ་རྒྱུན་ཆད་སོགས་ཅིག་བཤད་པ་ཡིན་ན་ཨེ་ནི་ཡང་གོ་མ་བདེ་འདུག་ག་ཨ་ནི་ཡག་མར་འོ་དེ་ཅིག་པེ་ནང་ཀྱག་སྟོང་ཨ་མར་སུ། ང་དང་སེམས་པི་ཅིན་ལི་པར་ངོ་ཐོག་ཡང་ཡང་། ཉུག་ནས་བྱ་ཡུག་གུ་ཞིག་ཉན་ཉན་གྱི་མོ་ད། ད་ལྟ་སྨོན་ལམ་བཏབ་པའི་སུ་བ་སུ་རྒྱུ་གུ་ཞིག་ཉན་དྲང་ཡིན་མོ། དེ་ཞིག་ད་ང་དང་སི། པར་ནས་ང་དང་སེམས་དེ་ཡག་མར། པི་ཅིན་ལི་པར་ལས་ལྷག་ཤོ་བ་ཅོང་ཨོ་ཡ། ཀྱི་ཏབ་དེ་ང་ཨོ་ཡ་པར། ནི་ཡིན་ཉེ་ང་ཡེ་གཏོང་ཉེ། ཨུ་དུ་ནང་སི་ང་དང་སྐུ་བཞི། ལོངས་སྐུ་སྤྲུལ་སྐུ་ངོ་བོ་ཉིད་ཡེ་ཤེས་ཆོས་སྐུ། ཤ་ཏུ་ཨོ་ཡ་སེ་ཡ། ཤ་རྒྱུ་ནོ་ཡི་མུར་ཉེ་ཨུ་དང་ཐོག་ད་ཨུ་ཉན་ཐོས་སྡེ་པ། ལུགས་ག་ད་བཤད་ཁོ་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གྲུབ་མཐའ་ལུགས་བཤད་ཁོ་ན། ཨ་ནི་སྐུ་ལི་ཤ་རྒྱུ་གུ་ཅི་ཀོ་ནོ་མུར་ཉེ། ད་ཐེག་ཆེན་ལུགས་ག་ཡང་ན་ཐེག་ཆེན་གྲུབ་མཐའ་སྨྲ་བ་ལུགས་ག་ཡང་ན་སྐུ་ལིག་ཐོག་ཤ་ཏིའུ་ནོ་མུར་ཉེ། ས་དེ་འདྲ་ཡིན་དུས་ཙང་ནས། དེ་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་ཨ་ནི་སྐུ་བཞི་རྣམ་གཞག་གསུངས་བཞག་པ་ཚོའི་གྲས་དེ་སྐུ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་ཁ་སང་མ་ཅིག་སྐྱབས་འགྲོ་ཁ་ཐུག་ལ་མ་ཅིག་སྟོན་པའི་ཅིག་མཛད་པ་དང་དེ་འདྲ་མ་གསུངས་དུས་ཙང་ནས་ང་དེ་འོ་ད་དེ་ལོངས་སྤྱོད་རྫོགས་པའི་ད་སྐུ་བྱས་ནས་དེ་འདྲ་གི་ཐོག་ནས་མ་གང་འདུལ་གྱི་ཅིག་གི་ད་སྤྲུལ་པ་སྣ་ཚོགས་ཡོང་བསྡད་ཡ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་དེ་བྱ་ར་ཡིན་ན་ད་དེ་ཏག་ཏག་གོ་ཡ་འདུག་གཞན། འཇིག་རྟེན་ཡོངས་གྲགས་ཀྱི་ཐོག་མ་སོ་སོ་སྐྱེ་བོ་ཞིག་བྱས་ད་མི་གྲངས་མེད་གསུམ་གྱི་ཚོགས་ད་བསགས་པ་ན་ཡོད་དེ་ཁོ་ཁ་ཐུག་འདི་གང་ལྟར་སོ་སོ་སྐྱེ་བོ་བྱས་དེ་ནས་རྡོ་རྗེ་གདན་ལ་ཡང་སྦྱོར་ལམ་སྟན་གཅིག་ནས་བཟུང་སྟེ་གསུང་བ་ནང་བཞིན་བྱས་ནས་འདུག་ཟེར་ཡ། ལམ་བགྲོད་པ་ཟེར་འདི་སྒྲ་ཇི་བཞིན་པ་འདོན་ནས་བཤད་པ་ཡིན་ན་ད་བ་ཟེར་དེ་ཚོ་ཁག་པོ་འདུག་ག་འོ་དེ་འདྲ་རེད་ཤག་ད་སྐུ་བཞིའི་རྣམ་གཞག་ཅིག་བཤད་པར་ཐེག་ཆེན་ལུགས་ཐོག་བཤད་དགོས་སོ་བས། སངས་རྒྱས་ལེགས་སྦྱར་སྐད་ཀ་ད་གསུང་ནོ་ཡིན་མོད། སྤྲུལ་པ་སྣ་ཚོགས་མར་ཤར་དང་སྤྲུལ་པ་སྣ་ཚོགས་མར་སྟོན་དང་། སྦྱར་ན་ཐེག་ཆེན་ལུགས་ཀ་ཡང་ན་ཏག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 ་རེད་འདུག་ཡིན་མོད། ད་ལྟ་ཐེག་དམན་གྲུབ་མཐའ་སྨྲ་བ་ནང་གསེས་བཤད་སྟངས་ཡང་ན་ད་ང་དང་མི་ཐ་མལ་པ་དེ་ཡ། ཐེག་དམན་གྲུབ་མཐའ་སྨྲ་བ་ཡང་ན་དང་པོ་ང་དང་མི་དཀྱུས་མ་དེ་ཡ། ཨེ་ཅིག་ལོ་དྲུག་དཀའ་བ་སྤྱོད། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས། ཨེ་ཅིག་དོ་ལྟར་ན་མངོན་པར་རྫོགས་པར་སངས་རྒྱས། སྦྱོར་ལམ་རྟེན་གཅིག་པ་ཉིད་དུ་ད་སྦྱོར་ལམ་ཐེག་ཆེན་ག་ས་ལ་ང་དང་ཡིན་ནི་ཉན་ཐོས་སྦྱོར་ལམ་གྱི་ཡུལ། རྟེན་འདི་ག་བས་ན་སངས་རྒྱས་དང་། འོ་ཡ་ཤད་ཁོ་ན། ཀུན་གཞི་རྣམ་དག་ཤར་རྒྱུ་ཀུན་གཞི་ཀའུ་རོ་དུ་མར་ཉེ། འོ་གསུངས།